ལགས་སོ། ད་ཡང་དེ་སྒོ་ནས་ཅིག་བཅར་ཆོག་ཅིག་ཀིཌ་ནི་ཕ་ཊག་ད་ད་རེས་དེ་ང་ཚོ་འཐུས་མི་ཚོ་བརྗེ་པོ་རྒྱག་དགོས་རེད། ད་རེས་གཟའ་དེ་ཡག་པོ་ཞིག་འཁེལ་འདུག་གཟའ་པ་སངས། ད་རེས་འཐུས་མི་རྙིང་པ་ཚོ་ད་མར་ཕབ་ཡག་དང་ནི་འཐུས་མི་གསར་པ་ཡར་སླེབས་ཡག་གི་དེ་རེད། ད་རེས་འོས་ཤོག་རེད། ད་ང་ཚོ་དེ་ཀིཌ་ནི་ཕ་ཊག་འོས་ཤོག་བསྟན་ཆོག་ཅིག་ད་ལྟ་ཚོགས་འདུ་ཚོགས་ཆུ་ཚོད་9་པ་9་དེ་9་པ་ལ་དེ་འཛོམས་རོགས་བྱེད་ཟེར་ལབ་སོང་ཚང་མ། ད་ལྟ་འོས་ཤོག་བླུགས་དུས་ནི་བསྟན་ཆོག་ཅིག་ད་ང་ཚོ་གྲ་སྒྲིག་དེ་བསྡད་ཅིག་ཡོད། འོས་ཤོག་བླུགས་ས་གི་གྲ་སྒྲིག་རུ་དེ། ད་དེ་འཐུས་མི་ཕལ་ཆེར་བསྡད་འདུག་བྱས་དེ་ང་ཚོས་གྲ་སྒྲིག་བྱེད་དགོས་རེད་དེ། པར་ཀིང་ནང་ལོགས་ལ། དེ་འཐུས་མི་ཚོ་ད་ལྟ་དེ་བཞུགས་ས་འཐུས་མི་བཞུགས་ས་འདིར་དེ་ཊེ་བལ་བརྒྱབ་རྐུབ་བཀྱག་བརྒྱབ། འོ་འདི་འདྲ་འགྲོ་ཆོག་ད་པར་ཀིང་དེ་འདྲ་འགྲོ་ཆོག་དེ་ང་ཚོ་དེ། ཕ་གི་དེ་ནི་གསང་སྤྱོད་རེད། ཕ་གི་འདུག་འདི་ཕྱག་རོགས་གཉིས་དེ་སླེབས་སོང་། ཨ་ནི་ཁོ་གཉིས་ཇི་ལྟར་མ་བྱས་ན་ངས་ཧ་གོ་མེད། ངས་རྩིས་ཞིབ་ད་བྱས་མེད། ཡ་དེ་ད་འོས་ཤོག་བླུག་ཡག་གྲ་སྒྲིག་བྱེད་དེ་ཡོད་དེ། འཐུས་མི་རྣམ་པ་ཚོ་ཕ་གི། ཀིཌ་ནི་ཕ་ཊག་གི་མི་མང་རྣམ་པ་ཚོ་དེ་ཞབས་བཀྱག་ག་བཞུགས་ཡོད་རེད་ད། ཀིཌ་ནི་ཕ་ཊག་ཨོ་དེ་གསོལ་ཇ་རྒྱག་གི་འདུག་ད། གསོལ་ཇ་རྒྱག་གི་འདུག་ད། སྤྱི་ཟླ་12་ཀྱི་ཏ་རིག་4་ལ་མ་གཏོགས་ཁྲོམ་སྟོན་ཐུབ་ཡོད་མ་རེད། དེ་དུས་ཀྱི་དཀའ་ངལ་དང་པོ་ཅིག་རེད། ད་དཀའ་ངལ་གཉིས་པ་དེ་ང་ཚོའི་གི་དཀའ་ངལ་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་ན། ད་ལྟ་ཡ་གི་ཇོ་ཁང་ལ་ཁྲོམ་སྟོན་དེའི་ཐོག་ལ། ཞབས་བརྒྱད་དང་537། སྔ་ལོའི་ཙག་རྩིས་ལ་སོང་བ་722,753། དཔོན་རིགས་ཉོ་ཆ་ལ་སོང་100,037 དང་འདི་ལོ་སྟོང་མེད་90་ཐམ་པ། དེ་ནས། ད་དེ་གསོལ་ཇ་རྒྱག་ས་ད་འོས་ཤོག་བླུགས་ཚར་སོང་། ད་དོན་འགྱུར་ད་སོ་སོ་དོན་མེད་ག་རྩིས་རྒྱག་ཚར་སོང་། ད་ཁོང་ཚོ་འོས་ཤོག་རྩིས་རྒྱག་ཚར་སོང་། ད་འདི་ཇ་བཏུང་དེ་ཤ་འདི་ཤུ་ལ་ད་སུ་གསར་པ་ཁོན་ཡིན་ན་འདི་མིང་གཞུང་ཀློག་རེད། ད་གཏན་འཁེལ་གཏན་འཁེལ་བྱེད་དགོས། ཚང་མ་ཇ་བཏུང་དེ་ཤ་ད་ཉི་མ་སྤྲོད་ཕྱིན་ཚོང་ནི་མི་འདུག་རོ། ཚང་མ་ཉི་མ་སྤྲོད་དེ་ཤ། ཇ་བོད་ཇ་རེད་དེ། ཨོ་ད་དེ་ཁ་བཏགས་ཡོད་ས་སོ། དོན་འགྲུབ་ལ་གཅིག་བྱས། ཆུང་བདག་གཉིས་བྱས། ཨ་ནི་འདི་ནི་ཀུན་དགའ། ཀུན་དགའ་རང་དབང་ལ་གསུམ། འཐུས་མི་གསུམ་བསྐོས་རེད་ད། ཁོང་ཚོ་གསུམ་ཁྲག་ཁྲག་གསུམ་རག་ཡོད་ད། ད་རེས་ང་ལ་འཐུས་མི་ཡག་པོ་དཔེ་བསྐོས་སོང་། མི་གང་ག་ཡག་པོ་བླུགས་ཤག་ཨོ་དེ་ད་དེ་ལོ་རྟག་པར་དེ་འདྲ་སྤྲད་དགོས་རེད། རྔན་པ་དེ་ད་ལོ་ཁོང་ཚོ་བཞི་ལ་དེ་རྔན་པ་སྤྲད་ཡ་རེད་ཤག་ཡུ་ཊུབ་པར་དེ་ཡོད་ད། གཉིས་པ་བྱས། གསུམ་པ་བྱས། གསུམ་པ་བྱས། འཐུས་མི་གསུམ་པ་བྱས། དེ་ད་བཞི་པ་སོང་། ད་ཕོད་རེད། ད་རེས་ལགས་རེད། ད་གཞུང་མང་གསར་པ་རེད། གིཕ་རེད། ད་ལོ་གཉིས་གསུམ་གྱི་འཐུས་མི་བཞི་ཅོ་གིཕ། ད་ཚར་སོང་། ཚང་མ་ཚར་སོང་། ད་ཡག་པོ་དཔེ་བྱུང་སོང་ཚང་མ། ཨ་ནི་ཚོགས་འདུ་ཚར་སོང་། ཨ་ནི་ལྟད་མོ་བཏང་གི་གཟིགས་མོ་གཟིགས་མཁན་ཚང་མ་ལ་སྐུ་མཁྱེན། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། རྒྱབ་སྐྱོར་ད་དཔེ་ཡག་པོ་གནང་གི་འདུག་ཨ་མདོ་ཡིན་ནའི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངའི་ཅེ་ནལ་ལ།